གི་འགྲམ་མགྲོན་འདི་གས་འདི་བསྡད་བཞག་པ་ཡིན་ན་ལྟོ་ཡ་འཁྱོལ་གི་རེད། ཁྱེད་རང་ཁ་བྱང་གང་ཡོད་པ་དེ་ལ་འཁྱོལ་གི་རེད་ལབ་ཡོད། དེ་འདྲ་ཡིན་ཙང་དོན་ངོ་མའི་ཐོག་ནས་རྒྱུན་ལས་ཀྱི་ཐག་གཅོད་དེ་སྔ་མའི་ལོ་རྒྱུས་ད་མ་མཁྱེན་པ་ཡིན་ན་ནི་ཐུགས་ཁག་མེད། མཁྱེན་བཞིན་དུ་བྱས་པ་ན་སྡིག་པ་མིག་བཙུམ་རེད། མ་མཁྱེན་ན་ཐུགས་ཁག་མ་ནོར་འཁྲུལ་ཟེར་མཁན་དེ་ཡོང་གི་རེད། ཡིན་ནའི་ནོར་འཁྲུལ་ལ་ཡོ་བསྲང་བྱེད་དགོས་རེད། མ་གཏོགས་པའི་ནོར་འཁྲུལ་ཐེབས་པ་མཁྱེན་བཞིན་དུ་མེད་མདོག་གནང་ན་ཡག་པོ་མ་རེད། དྲང་པོ་མ་རེད། དེ་ཙང་ངས་བྱུང་རིམ་དེ་ཞུ་གི་ཡོད། བྱུང་རིམ་གྱི་ཐོག་ནས་དྲང་པོ་བྱུང་མི་འདུག་དྲང་པོ་མ་བྱུང་བ་དེ་ལ་མོས་མཐུན་མེད་ཞུ་ཡ་ཡིན། སྤྱི་འཐུས་ཀརྨ་ཆོས་འཕེལ་ལགས། དཔལ་ལྡན་ཚོགས་གཙོ་མཆོག་གྲོས་འཆར་འདི་ལ་རྒྱབ་སྐྱོར་རྩ་བ་ཉིད་ནས་མེད། སྟབས་མ་ལེགས་པ་ཞིག་ལ་དེ་ཚོགས་གཙོར་སྐྱོན་བརྗོད་ཞུ་གི་མེད་དེ། གྲངས་ཀ་དེ་ཕི་ནས་བརྒྱབ་ཡིན་ཙང་ད་དེ་ཐ་མ་ཐ་མ་སླེབས་ཙང་དེ་བར་དུ་གནས་ཚུལ་དེ་ཞུ་དགོས་རེད་བསམ་ནས་སྒུག་བསྡད་དགོས་བྱུང་མ་གཏོགས། ད་རང་ཞོགས་ཀས་ཡིག་ཆ་མཐོང་པ་ནས་བྱས་ནས་འདིའི་སྐོར་ལ་བཤད་ག་རེ་དགོས་ཡ་དང་། ཨེ་ནི་ཐ་ཚིག་ག་རེ་བརྒྱབ་དགོས་ཡ་དེ་ཐག་གཅོད་རང་ཐག་རང་གཅོད་ཀྱི་ཐག་གཅོད་གཙང་མ་ཟིན་པ་དེ་འདྲ་ཡིན། ཡང་དེ་གཞན་དག་བརྒྱུད་སྐུལ་འདྲ་པོ་དེ་འདྲ་གང་ཡང་བྱས་མེད། བྱེད་དགོས་ཡ་ཡང་མེད། བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དོན་ཚན་37པ་འདི་ལ། དེ་བཙན་བྱོལ་བོད་མི་ག་ཚོད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ག་རེ། ཡོང་ཁུངས་འདི་ག་རེ། གྲུབ་ཆ་ག་རེ། དེའི་ནང་གསལ་ཡོད་རེད། དེའི་ནང་ལ་ཨ་རི་བྱང་ཨ་རི་དང་ཡོ་རོབ་ནས་ཡོ་རོབ་གཉིས་ལ་སྐུ་ཞབས་བཀྱག་ཟུར་བཅད་བྱས་ཡོད་རེད་མ་གཏོགས། གཞན་དག་འཛམ་བུ་གླིང་གི་ས་ཆ་ག་བ་ག་ས་ལ་བོད་པ་ཡོད་པ་ཚོ་ལ་རྒྱ་བལ་འབྲུག་གསུམ་མ་གཏོགས་སྤྱི་འཐུས་ཡོང་ཆོག་མ་རེད། ག་བ་གསལ་འདུག་གཅིག་ནས་འདིའི་ནང་བརྒྱབ་ཡོད་རེད་པ། ཨོ་སི་ཀྲེ་ལི་ཡ། ཇ་པན། ཐའེ་ཝན། དེ་བ་ལ་ད་བར་དུ་སླེབས་མ་མྱོང་བ་རེད་མ་གཏོགས། བདམས་པ་ཡིན་ན་ཆོལ་ཁ་ཆོས་བརྒྱུད་ནས་ཡོང་མ་ཆོག་ག་བ་ཡོད་རེད། བཅའ་ཁྲིམས་ག་བ་བཀག་ཡོད་རེད། དེ་བཀག་ཡོད་མ་རེད་ད། གཅིག་དེ་རེད། སྔར་ལམ་བཤད་དགོས་རེད། རྒྱུས་ཞེ་པོ་ཅིག་ཡོད་ཟེར་གྱི་ཡོད་རེད། ནོར་རེད། ཨ་མ་དང་མནའ་མ་ནོར། རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་ནོར་གྱི་འདུག་ཨ། སྤྱི་འཐུས་མཚན་དྲངས་སོང་བ། སྔས་མ་གཅིག་ཨ་རིར་ཕྱིན་པ་རེད། ཁེ་ན་ཌར་ཕྱིན་པ་རེད། དེ་ཚོ་ཆབ་སྲིད་ཀྱི་བཙོན་པ་ཟུར་པ་རེད་པས། དེ་ཚོ་བོད་གཞུང་གི་ཆབ་སྲིད་བཙོན་པ་ཟུར་པ་ལ་ཡ་གུས་བརྩི་གི་འགྲོ་སྟངས་ཅིག་བཟོས་ནས་བཏང་པའི་གྲས་རེད་པས། ཁོང་ཚོ་སོ་སོས་གདམ་ག་བྱས་ནས་རྩྭ་བཟང་ས་ལྕགས་བཟང་རྩྭ་བཟང་ས་དང་ལྗང་ས་དེ་ལ་ཕྱིན་པ་རེད་པ། དེ་གྱིས་དེ་གོ་སྐབས་འཚོལ་ནས། བོད་གཞུང་གི་པད་མ་བདེ་ཆེན་རྒྱུགས། ཀརྨ་རྒྱ་མཚོ་རྒྱུགས་སོང་བ་རེད་པས། སོ་སོས་ང་འགྲོ་གི་ཡིན། ང་དེའི་ནང་བཅུག་རོགས་བྱེད་ཟེར་ནས་ཕྱིན་པ་རེད་མ་གཏོགས། ཁོ་ཚོ་གྲས་ངའི་གྲོགས་པོ་སྙིང་དང་ཐུག་པ་དེ་འདྲ་ཡིན། ད་ལྟ་ཡང་ཡིན། སློབ་གྲྭ་གཅིག་པ་ཡིན། འཛིན་གྲྭ་གཅིག་པ་ཡིན། ཡིན་ཏེ་དེ་ཨ་མ་དང་མནའ་མ་གཉིས་ཀ་ནོར་ན་དཔེ་བསགས་ཀྱི་རེད་པ་དེ། དེ་འདྲ་མ་རེད་པ་དེ། ཆབ་སྲིད་ཀྱི་བཙོན་པ་ཟུར་པ་གཅིག་ལ་གུས་བརྩི་གི་ཐོག་ནས་བཏང་ང་རེད། དེ་ལ་བོད་གཞུང་འགྲོ་སོང་བཏང་ང་སྤྱི་འཐུས་རྒྱུན་ལས་འགྲོ་སོང་བཏང་ཡག་ལ་ཐག་གཅོད་བྱས་པ་དེ་དྲང་བདེན་བྱུང་ཡག་མ་རེད་པས། ཁ་ནས་གཞིས་བྱེས་གཞིས་སུ་བཞུགས་པའི་བོད་མི་ཚོ་ལ་ཞེ་པོ་ཡོད་ཟེར་སྔས་མ་གྲོས་འཆར་བཏོན་ཡོད་པ། གུས་བརྩི་ནས་ཞེ་པོ་ཡོད། ཁོ་ཚོ་མེད་ན་སྐྱུར་ནས་དེ་ནི་ང་ཚོ་ཡོང་ཐབས་མེད། ད་སྐྱག་རྫུན་རེད་འདུག་ག་དེ་ས་ཡིག་རྒྱབ་འདུག་ག་དེ། སྐྱག་རྫུན་རེད་འདུག་ག་བྱས་ཙང་། དེ་གྱད་དེ་དྲང་པོ་རྩ་བ་ཉིད་ནས་མ་རེད། མདོ་སྟོད་རྒྱ་ཆེའི་མི་མང་ལ་ངས་འབོད་སྐུལ་ཞུ་གི་ཡོད། འདི་བརྒྱུད་ནས། སྐབས་15འི་སྐབས་ལ་སྤྱི་འཐུས་བསོད་ནམས་སྟོབས་རྒྱལ་དེ་མུ་མཐུད་ནས་མདོ་སྟོད་སྤྱི་འཐུས་ལ་བསྐོས་དགོས་རེད་ད། ཨོ་སི་ཀྲོ་ལི་ཡ་བསྡད་ཡ་དེ་དུས་བོད་གཞུང་འགྲོ་སོང་བཏང་གི་འདུག་མི་འདུག་ང་ཚོས་བལྟ་དགོས། ག་ནས་བཀག་གི་འདུག་བཅའ་ཁྲིམས་དང་སྒྲིག་གཞི་ག་རེ་ཐོག་ནས་བཀག་གི་འདུག་ང་ཚོས་བལྟ་ཆོག་གི་རེད། རེད་བ། ཨ་ནི་ཐ་ཚིག་རྒྱབ་ཡ་ལ་ཡ། བཀུར་འོས་སྤྱི་འཐུས་14རྣམ་པ་ཚོ་གིས། གཞིས་བཞུགས་ཀྱི་བོད་མི་རྣམ་པ་ཚོ་ལ་ཡ་ཞལ་ནས་གསུངས་པ་རེད་མ་གཏོགས་སྙིང་ཐག་པ་ནས་གུས་བརྩི་དང་ཅི་དང་གང་ཡང་མི་འདུག་ལྷག་པར་དུ་ཆབ་སྲིད་ཀྱི་བཙོན་པ་ཟུར་པ་ལ་གུས་བརྩི་གང་ཡང་མི་འདུག་རྒྱུག་པ་ལེབ་རྡུང་རང་རེད་འདུག་དེ་འདྲ་ཡིན་ཙང་ང་ད་ལྟ་གྲོས་ཚོགས་འདི་ནས་ཐོན་འགྲོ་གི་ཡིན། སང་ཉིན་ཡང་གྲོས་ཚོགས་ལ་བཅར་གི་མེད། དེ་ནང་བཞིན་གཟའ་ཟླ་བ་ལ་སྤྱི་འཐུས་རྒྱུན་ལས་ཚུགས་ཀྱི་རེད། ད་གིན་ནས་གསུངས་སོང་། སྤྱི་འཐུས་རྒྱུན་ལས་11དེ་དགོངས་པ་ཞུ་དགོས་རེད་ཟེར་ངས་གྲོས་འཆར་བཏོན་གི་ཡིན། དེ་གས་དེ་གི་མཇུག་འབྲས་ག་རེ་བྱུང་པ་ཡིན་ནམ། དེ་གས་དེ་བཀུར་འོས་སྤྱི་འཐུས་14དེ་གས་དེ་གི་ཐུགས་འགན་བཞེས་དགོས་རེད་ཟེར་ངས་ཞུ་གི་ཡོད། ཐུགས་རྗེ་ཆེ། སྤྱི་འཐུས་རྒྱ་ནོར་ཚེ་དབང་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་འཆར་འདི་ལ་ཡང་རྒྱབ་སྐྱོར་ཞུས་པ་ཡིན། གང་ཡིན་ཟེར་ན་གྲོས་འཆར་བཏོན་མཁན་གྱི་གདོང་པ་ལ་བརྟེན་ནས་རྒྱབ་སྐྱོར་ཞུས་པ་གང་ཡང་མེད། དེ་གནས་ཚུལ་འདི་བལྟས་པ་བྱས་ཁ་སང་ཡི་གེ་འབྱོར་བ་ནི་དེ་ཚོ་ག་འདྲ་གལ་ཆེན་རེད། ང་སྤྱི་འཐུས་གསར་པ་ཅིག་རེད། དེ་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས། མ་ཚོགས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ཀྱིས་གང་ཐག་གཅོད། བསམ་བྱས་པ་ཚོགས་གཙོས་སླར་དུ་ཡང་། 46པའི་སྤྱི་འཐུས་འོས་མི་འདེམས་སྒྲུག་གི་དགའ་བའི་གི་ཨ་ནི་ཡིག་ཕྲེང་གསུམ་པ་དེ་གསུམ་པ་ འོག་ནས་མར་བརྩིས་པའི་གསུམ་པ་དེ་ནས་འདུག་སེ་ཅིག་ཞུས་པ་ཡིན་པ་ཡིན་ན། ཡུ་རོབ་ཏུ་ཐོབ་ཆའི་སྤྱི་འཐུས་གཉིས། ཨ་རི་དང་ཁ་ན་ཌ་ཁུལ་དུ་ཐོབ་ཆའི་སྤྱི་འཐུས་གཅིག་བཅས་ལས་བརྒལ་བ་འདེམས་སྒྲུག་མི་ཆོག་ཟེར་དུས་ཙམ་པ། ཁོ་འདི་ལས་འདི་གཅིག་གསུངས་ཡོད་དུས་ཙམ་པ། ཨ་ནི་རྒྱ་བལ་འབྲུག་གསུམ་གྱི་ནང་ནས། ཡག་པོ་ཡོད་མ་རེད་ད་ལྟའི་སྐབས་སུ། འདི་ཞུས་པ་ཆབས་ཅིག་ཏུ་ཡིན་གཅིག་མིན་གཅིག་རེད་པ། འདི་འགྲེལ་བཤད་ཅིག་བྱུང་བ་ཡིན་ན་མ་གཏོགས་ངས་ཡག་པོ་ཡོང་ས་མ་རེད་བསམ་གྱི་འདུག་དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། ད་ད་ལྟ་བར་དུ་མང་པོ་ལ་ཡ་གོ་སྐབས་ཕུལ་ཚར་རེད། ཨ་ནི་ཕྱག་བརྐྱང་མཁན་ཚང་མ་ལ་གོ་སྐབས་ཕུལ་གྱི་ཡིན། གྲོས་ཚོགས་ཚོགས་ཐུབ་དང་མ་ཐུབ་དེ་གྲོས་ཚོགས་འཐུས་མིའི་དགོངས་པ་བཞེས་རེད་ཞུ་ཡ་ཡིན། སྤྱི་འཐུས་ཀིརྟི་སྒྲོལ་དཀར་ལྷ་མོ་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་38པ་ལ་ཡ་ཨ་ནི་རྒྱབ་སྐྱོར་ཞུ་ཡ་ཡིན་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་ཚོ་རྩ་བའི་ད་ལྟ་ཅིག་ག་རེ་ཟེར་ང་ཚོའི་ད་སྤྱི་འཐུས་ཀྱི་སྐུ་ཚབ་ནམ་རྒྱུན་ཨ་ནི་སྤྱི་འཐུས་རྒྱུན་ལས་འདུག་སེ་ཅིག་ཡོད་རེད། ཨ་ནི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དེ་ག་དུས་ཡིན་ནའི་ང་ཚོའི་གི་རྒྱབ་སྐྱོར་དང་ཁོ་ཨ་ནི་ཅིག་ཁྲིམས་དང་མཐུན་པ་དང་དེ་འདྲའི་ཅིག་ལ་ངོས་འཛིན་ཞུ་གི་ཡོད། ཡིན་ནའི་ད་ལྟ་འདི་གནད་དོན་འདི་དང་ཐད་ནས་འདི་ཅིག་ཞུས་པ་ཡིན་ན་ཏག་ཏག་ཅིག་བསྡད་མི་འདུག་ཨ་ནི་མང་ཚོགས་ཀྱིས་ཡང་ཨ་ནི་ཅིག་མང་པོ་ཅིག་སྐད་ཆ་དྲིས་དུས་ཙམ་པ་ང་ཚོས་ཀྱིས་ལན་ཅིག་རྒྱབ་དགོས་ཀྱི་ཡོད་དུས་སྐབས་ལ་ཁོ་ལན་ཅིག་ཏག་ཏག་ཅིག་རྒྱབ་མ་ཐུབ་པ་ཡིན་དུས་སྐབས་ལ་ཨ་ནི་ངས་ད་ད་ལྟ་དཔེར་ན་ཆ་ཞུས་པ་ཡིན་ན་ད་ལྟ་འདི་འོས་བསྡུ། བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་ད་ལྟ་དོན་ཚན་46པའི་སྤྱི་འཐུས་འོས་མི་འདེམས་སྒྲུག་གི་དགག་པའི་གི་ཨ་ནི་ཡིག་ཕྲེང་གསུམ་པ་དེ་གསུམ་པ་འོག་ནས་མར་བརྩིས་པའི་གསུམ་པ་དེ་ནས་འདུག་སེ་ཅིག་ཞུས་པ་ཡིན་པ་ཡིན་ན། ཡུ་རོབ་ཏུ་ཐོབ་ཆའི་སྤྱི་འཐུས་གཉིས། ཨ་རི་དང་ཁ་ན་ཌ་ཁུལ་དུ་ཐོབ་ཆའི་སྤྱི་འཐུས་གཅིག་བཅས་ལས་བརྒལ་བ་འདེམས་སྒྲུག་མི་ཆོག་ཟེར་དུས་ཙམ་པ་ཁོ་འདི་ལས་འདི་གཅིག་གསུངས་ཡོད་དུས་ཙམ་པ། ཨ་ནི་རྒྱ་བལ་འབྲུག་གསུམ་གྱི་ནང་ནས་ཨ་ནི་ཆོལ་ཁ་ཆོས་ལུགས་དང་བཅས་པའི་གི་འདུག་སེ་ཅིག་སྤྱི་འཐུས་ཅིག་ཕེབས་དགོས་ཀྱི་ཁོ་རང་བཞིན་གྱིས་གསལ་བསྡད་པ་ཡིན་དུས་སྒང་ལ་འདི་ཐོག་ལ་ཡ་མང་ཚོགས་ལ་ཡ་གསལ་བཤད་ཞུ་ཡ་དེ་ཁག་པོ་ཅིག་འདུག་དེ་ཚོ་ཅིག་གསལ་པོ་ཅིག་བཀའ་གནང་རོགས་གནང་། དེ་གཅིག་བྱས། ཨ་ནི་དེ་ནས་ད་ལྟ་དེ་སྔ་ད་ལྟ་དེ་གྲོས་འཆར་འདོན་གནང་མཁན་གྱིས་ད་ལྟ་དེ་འདི་གསུངས་ཡོད་པ་གཞིར་བཟུང་གིས། དེ་ལ་ཡང་ཨ་ནི་ཅིག་ད་དེ་སྔ་ལམ་སྲོལ་གནང་གི་མེད་པ་ཅིག་གསར་གཏོད་ཆགས་པ་ཅིག་རེད་ཤག་བསམ་གི། དེ་འདྲ་ཡོང་དུས་སྒང་ལ་རང་བཞིན་གྱི་དྲི་བ་ཅིག་སླེབས་ཡོང་དུས་སྐབས་ལ་ཨ་ནི་དེ་གི་མ་འོངས་པའི་གི་ཨ་ནི་ད་ཅིག་གནང་ཕྱོགས་ཐོག་ལ་ཡ་ག་འདྲ་གནང་གི་རེད་ལབ་ན་འདི་སྐོར་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་གནང་། འདི་པར་ཚོགས་གཙོས་གསལ་བཤད་ཅིག་ཞུ་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བསམ་གྱི་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་རིན་པོ་ཆེ་འདི་ནང་ལོགས་ལ་ཡ་སྤྱི་འཐུས་ཀྱི་གྲུབ་ཆ་གསུངས་ཡོད་རེད། སྤྱི་འཐུས་རྒྱུན་ལས་ཀྱི་སྒྲིག་འཛུགས་སྐོར་ལ་གསུངས་ཡོད་རེད། བཅའ་ཁྲིམས་ལས་ཆད་པའི་གི་སྤྱི་འཐུས་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་ཡང་གསལ་ཡོད་རེད། དེ་ཡིན་པའི་ཐོག་ནས་ཚོགས་གཙོ་ངོས་ནས་ཞུ་ཡ་ག་རེ་ཡིན་ཟེར་ན། གྲོས་ཚོགས་མ་ཚོགས་པའི་སྐབས་ལ་སྤྱི་འཐུས་རྒྱུན་ལས་ཀྱིས་གང་ཐག་གཅོད་བྱས་ཡོད་པ་འདི་ཁོ་རང་ཐག་གཅོད་ཅིག་རེད། ག་ག་དྲང་པོ་ཆགས་ཡོད་དྲང་པོ་ཆགས་མེད། བདེན་པ་ཡིན་བདེན་པ་མེད་ཟེར་ཡ་གི་གནས་ཚུལ་ཡོང་སྲིད་པ་རེད། འདི་ཐག་གཅོད་ཅིག་རེད། ཐག་གཅོད་འདི་གཞི་བཟུང་གིས་ད་ལྟ་བར་དུ་འགྲོ་བ་རེད། ད་ལྟ་དེ་གང་ཟག་འབྲེལ་ཡོད་ཀྱི་བཀའ་མོལ། ད་ད་ལྟ་གྲོས་ཆོད་གྲོས་འཆར་འདི་དང་འབྲེལ་བའི་གི་གང་ཟག་འདྲ་པོ་ཕྱིན་པ་ཡིན་ནའི་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་གཞི་བཟུང་གིས་གྲོས་ཚོགས་ལ་ཕེབས་པ་རེད། ལམ་གྲོན་ཞུས་པ་རེད། ལམ་གྲོན་སྤྲད་ཚར་བ་རེད། ད་ལྟ་འདྲ་པོ་ཕྱིན་ན། ད་ལྟའི་གྲོས་ཆོད་གྲོས་འཆར་འདི་ང་ཚོ་མ་འོངས་པ་ག་འདྲ་བྱེད་ཀྱི་ཡིན་ཟེར་ཡག་གི་གནད་དོན་འདི་དང་འབྲེལ་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་སྤྱི་འཐུས་རྒྱུན་ལས་མ་ཚོགས་པའི་སྐབས་ལ། ཁ་ས་སྤྱི་འཐུས་ལྷན་ཚོགས་ཚོགས་པའི་སྐབས་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ལས་མཐོ་བའི་གི་ཁྲིམས་བཟོའི་གི་ལས་ཁུངས་དེ་ལྷན་ཚོགས་ཤིག་མེད་པའི་སོང་ཙང་ཨ་ནི་ད་རིང་གནས་ཚུལ་འདི་སླེབས་བསྡད་དེ་འདུག་སེ་སླེབས་བསྡད་ཡོད་རེད། ད་ལྟ་ང་ཚོ་ལོ་གཅིག་གི་ནང་ལོགས་ལ་ཡ་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་ང་ཚོ་བཙན་བྱོལ་དུ་སླེབས་ནས་དམངས་གཙོ་དབུ་བརྙེས་ནས་ལོ་50་སྲུང་བརྩི་བྱེད་ཀྱི་ཡིན་ཟེར་ཡ་སྐད་ཆ་འགྲོ་བསྡད་ཀྱི་ཡོད་རེད། མང་གཙོ་འཕེལ་རིམ་གྱི་ཐོག་ནས་ང་ཚོ་ཡར་རྒྱས་ཞེ་པོ་ཞིག་འགྲོ་ཡིན་ཟེར་བཤད་བསྡད་ཀྱི་ཡོད་རེད། ཁ་སང་རང་ཕྱི་ཟླ་9་པའི་ཚེས་2་ཉིན་མོ་ལ་ཡ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མང་གཙོ་དུས་ཆེན་གྱི་གཏམ་བཤད་རང་ནང་ལོགས་ལ་ཡ་རྣམ་པ་ཚང་མ་གིས་སོ་སོ་ས་གནས་ལ་ཡ་སྙན་སྒྲོན་ཞུས་ཡོད་ཀྱི་རེད་བསམ་གྱི་འདུག་དེའི་ནང་ལོགས་ལ་ག་རེ་ལབ་ཡོད་རེད། བསམ་བློ་མ་མཐུན་པ་ཡིན་ནའི་བཤད་ཡ་དེ་བཤད། བསམ་བློ་མ་མཐུན་པ་ཡིན་ནའི་ངོས་ལེན་བྱེད་ཐུབ་ཡ་ཅིག་སོ་སོ་གི་བསམ་ཚུལ་ཡིན་ནའི་བཤད། མིའི་བསམ་ཚུལ་ཡིན་ནའི་ཉན། ཕན་ཚུན་གཉིས་ཀ་གི་འདི་བྱས་བྱས་ཨ་ནི་ཚགས་ཚུད་པོ་ཅིག་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། གྲོས་ཚོགས་འདི་ར་བ་འདི་ནང་སླེབས་ཚར་དུས་ཙམ་པ་ལ་ཡ་ཁོ་སྤྱི་མོས་ཡིན་ན་རེད། མང་མོས་ཡིན་ན་རེད། ཐག་གཅོད་ཅིག་སྒང་ལ་འགྲོ་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་སྟངས་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་གནང་སྟངས་འདི་བྱས་པ་ཡིན་ན། ད་རིང་ང་ཚོ་འདི་གྲོས་ཚོགས་ཚོགས་ཀྱི་ཡོད་རེད། སྐབས་14པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་བརྒྱད་པའི་གི་ཉིན་མཐའ་མ་སང་ཉིན་རེད། སང་ཉིན་ཞོགས་ཀས་འབུམ་ཚོགས་འགོ་བཙུགས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ལ་ཡ་སྤྱི་འཐུས་རྣམ་པ་ཚོ་ཕེབས་རོགས་བྱེད་ཟེར་ནས་ཡིག་ཆུང་ཕུལ་བཞག་ཡོད། ད་ད་རིང་དེ་ལ་ཡ་གྲོས་ཚོགས་འདིའི་ནང་ལོགས་ལ་གནས་སྟངས་ད་ལྟ་ཨ་ལས་གྲོས་ཚོགས་མུ་མཐུད་ནས་ཚུགས་ཐུབ་ཀྱི་ཡོད་དང་མེད་ཀྱི་གནས་སྟངས་དེ་འདྲ་ཅིག་གི་འོག་ནས། སང་ཉིན་ཡང་འབུམ་ཚོགས་ལ་བཅར་ཐུབ་ཡ་གི། ཡང་མིན་ན་བཅར་ཕོད་ཡ་གི། ང་ཚོར་གདོང་པ་ཅིག་ཡོང་ས་རེད་པས། གདོང་པ་ཞིག་བསྟན་ནུས་ས་རེད་པས། རྒྱལ་བ་རིན་པོ་ཆེ་ལ་ཡིན་པ་ཡིན་ནའི། དེ་ཡིན་བསམ་པ་ལ་ཡ་ཕྱོགས་ཚང་མས་ཀྱི་དགོངས་པ་བཞེས་དགོས་འདུག་བསམ་གྱི་འདུག་མང་གཙོའི་འགྲོ་ལུགས་ནང་ལོགས་ལ་ཡ་བཤད་ཆོག་གི་རེད། བསམ་ཚུལ་མི་འདྲ་འཁྱེར་ཆོག་གི་རེད། བསམ་ཚུལ་མི་འདྲ་གླེང་ཆོག་གི་རེད། རྩོད་ཆོག་གི་རེད། ཡིན་པ་ཡིན་ནའི་མ་མཐུན་པ་མ་མཐུན་པ་དེ་ཁོ་མ་མཐུན་པ་མ་མཐུན་པ་རང་ལ་ཁས་ལེན་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་བསམ་གྱི་འདུག་དེ་ཡིན་ཙང་མ་ཚང་མའི་ངོས་ནས་དགོངས་པ་བཞེས་རོགས་གནང་ཟེར་ནས་འདི་ཞུ་ཡ་ཡིན། སྤྱི་འཐུས་ཀརྨ་ཡེ་ཤེས་ལགས། དཔལ་ལྡན་ཚོགས་གཙོ་མཆོག་ཡིག་ཆ་ཨང་38། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་འདི་ལ་ཡ། ནང་དོན་དང་ཀུན་སློང་དང་ངས་མི་ཤེས། ནང་དོན་ལ་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡིན། གྲོས་ཆོད་འདི་འདྲ་བོ་ཡོང་སྟངས་གཅིག་སྐབས་13སྐབས་སུ་ཐེངས་མ་གཉིས་སུ་ཕེབས་པ་རེད། ངས་དཔུང་སྒྲིག་རེད་ཞུ་གི་མེད། ཡིན་པ་ནི་འདི་འདྲའི་སླེབས་དུས་ཙམ་པ་ཏོག་ཙམ་བདེ་བོ་མི་འདུག་རང་འདྲ་བོ་ཆ་བཞག་པ་ཡིན་ན། གྲོས་ཚོགས་འདི་ནང་ལ་ཡ། སླེབས་པའི་སྐབས་སུ་ག་དུས་ཡིན་པ་ནས། གནད་དོན་གཙོ་བོ་བརྩི་བ་མ་གཏོགས་གང་ཟག་གཙོ་བོ་རྩ་བ་ནས་བརྩི་གི་མེད། བརྟུལ་ཞུགས་ཀྱི་འཇུག་ལྡོག་མ་ནོར་བ་བྱས་བྱས། གང་ཟག་ལ་མི་ལྟོས་ཆོས་ལ་ལྟོས། ཆོས་ལ་མི་ལྟོས་དོན་ལ་ལྟོས་བྱས་བྱས། ག་དུས་ནས་མ་ནོར་བ་བྱས་དམ་བཅའ་བཞག་པ་ཡིན། དེ་ནང་བཞིན་ད་ལྟ་ཡང་བྱེད་ཀྱི་ཡོད། མ་འོངས་པ་ཡང་འདི་ག་ན་བྱེད་ཡིན། ཡིན་པ་ཡིན་ནའི། ད་ལྟའི་གི་གནས་སྟངས་འདི་ལ་བལྟས་པ་ཡིན་ན། དཔེར་ན་ཆ་བཞག་པ་ན། ང་སྤྱི་འཐུས་སྐབས་13ཆགས་ཡ་འདི། དབུས་གཙང་སྤྱི་འཐུས་གཅིག་ཕྱི་རྒྱལ་ལ་ཕེབས་བྱས་དགོངས་པ་ཞུས་པ་རེད། དུས་ཚོད་མ་རྫོགས་གོང་ནས་ང་སྤྱི་འཐུས་སླེབས་པ་རེད། ད་ག་ནང་བཞིན་ཡུ་རོབ་སྤྱི་འཐུས་གཅིག་རྫ་སྤྲུལ་རིན་པོ་ཆེ་མཚན་སྨོས་པ་ཡིན་ན། སུད་སི་ནས་ཨོ་སི་ཀྲི་ལི་ཡ་ཕེབས་པ་རེད། ཁོང་སྒེར་གྱི་དགོངས་པ་ཞུས་པ་རེད། དེ་འདྲའི་ལམ་ལུགས་བྱུང་བ་རེད། དེ་འདྲ་འདི་ཚོ་ཡང་སོ་སོ་སོ་དཔེ་ལྟ་སྟངས་གཅིག་རེད། ལམ་ཁ་བསྟན་སྟངས་གཅིག་རེད་གསུངས་འདུག་གང་ལྟར་ཡང་ཉིན། མ་འོངས་པ། སྤྱི་འཐུས་སྒེར་གྱི་གྲོས་ཆོད་གྲོས་འཆར་གནང་པའི་སྐབས་སུ་འདི་ལྟ་བུའི་དེ་འདྲ་མ་གནང་བ་བྱས། གང་ལྟར་གྲོས་ཆོད་བཏོན་མཁན་དང་རྒྱབ་སྐྱོར་གནང་མཁན་གཅིག་པུ་བྱས། ཚང་མས་ཞུ་བོ་ཅིག་བསྡད་ཡ་རུ་སྒུག་བྱས་སང་མཚན་རྟགས་བཀོད་ཡ་འདི་ཀུན་སློང་འདུག་ད་ང་ཚོ་འགྲེལ་བཤད་རྩ་བ་རྒྱག་གི་མེད། འདི་ཏིས་མདོག་ཉེས་པོ་འདུག་མཐོང་སོང་ཞུ་ཡིན། ལྟེ་བའི་ནང་གི་ཟུར་བཟང་སྟོན་དགོས་ན་འདྲ། ག་རེ་སྟོན་དགོས་ན་འདྲ། དོན་དག་གཙོ་བོ་ག་རེ་ཡིན་མིན་མགོ་མ་ཚོས་པ་འདྲ་བོ་ཅིག་དོགས་པ་འདྲ་བོ་ཤར་ཡ་ཆགས་ཀྱི་འདུག་ང་འདྲ་བོ་ཆ་བཞག་ན། འདི་གང་ས་ཡིག་རྒྱག་གི་ཡིན་པས་ཟེར་དྲི་མཁན་སླེབས་མ་སོང་། ཁོ་ཁོང་གི་ངས་སྐད་ཆ་ག་རེ་བཤད་དགོས་ཡོད་མེད་འདི་གྲོས་ཚོགས་ནང་ཐག་བཅད་ཡ་མ་གཏོགས། འདི་ནང་ལ་ཡ་ངས་ས་ཡིག་རྒྱག་ནས་ང་རྒྱབ་སྐྱོར་ཆགས་ཀྱི་ཡོད་པ་དང་ས་ཡིག་མ་རྒྱག་ནས་རྒྱབ་སྐྱོར་མ་ཆགས་པ་དེ་འདྲ་ག་གེ་མ་རེད། བྱས་ཙང་མ་འོངས་པ་ཡིན་གཅིག་མིན་གཅིག་ང་ཚོ་དེ་སྔ་ཡིན་ནའི་སྐབས་13ལ་ཐེངས་མ་གཉིས་བྱུང་སོང་། སྐབས་14པའི་སྐབས་སུ་ཁ་སང་ཐེངས་མ་བྱུང་བ་དེ་ཁོ་གནད་དོན་ཁག་ཁག་རེད། གནད་དོན་ཛ་དྲག་གལ་ཆེན་པོ་ཞེ་པོ་ཅིག་ད་ལྟའི་གནས་སྟངས་དེ་དོན་དག་ཅིག་ཙམ་པ་ལ་འདི་ལས་ང་ཚོས་དགོངས་པ་བཞེས་དགོས་འདུག་ཞུ་ཡ་ཡིན། མདོ་དོན་ཡང་སྙིང་། ང་ཚོས་ཀྱི་གང་ལྟར་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དེའི་ཐོག་ལ་ཡ་གང་ལྟར་དོན་དག་དེ་བལྟས་པ་ན་གང་ལྟར་མ་འགྲིག་པ་འདྲ་བོ་ཅིག་གྲོས་ཆོད་དེ་ནང་བཀོད་ཡོད་དུས་ཙམ་པ་ལ། གལ་ཆེ་ཤོས་འདི་མ་འོངས་པ་དེ་འདྲའི་དཀའ་ངལ་འཕྲད་ན་ང་ཚོ་ལམ་ཁ་ག་རེ་སྟོན་གྱི་ཡིན་ལབ་ཡ་འདི་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ཙམ་པ་ལ་ངས་ཨ་ནི་དེ་ལ་ཡ་གྲོས་འཆར་འདི་ལ་ཡ་རྒྱབ་སྐྱོར་ཞུ་གི་ཡིན་ཞུ་ཡིན། ཐུགས་རྗེ་ཆེ། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་རེས་དེ་གྲོས་འཆར་ཡིག་ཆ་ཨང་38ཐོག་ལ་ཞུ་ཡས་ལ། དང་པོ་དེ་འདི་ནང་འདི་བྲིས་ཤག་བཅའ་སྒྲིག་དང་ལམ་ལུགས་དགོངས་དོན། ཆོལ་ཁ་དང་ཆོས་ལུགས་ཆོས་བརྒྱུད་སྤྱི་འཐུས་རྒྱ་བལ་འབྲུག་གསུམ་ནང་ཡོང་དགོས་པ་ལྟར་ལ། ད་འདི་ནི་མར་འཁོད་ཤག་དང་པོ་དེ་ལ་ཞུ་ཡས་ལ། བཅའ་སྒྲིག་དང་ལམ་ལུགས། བཅའ་སྒྲིག་དང་ལམ་ལུགས་ག་འདི་མ་མཐུན་པ་རེད། དང་པོ་འདི་ཕར་ཞུ་འདོད་བྱུང་། བཅའ་ཁྲིམས་དང་ལམ་ལུགས་མ་མཐུན་པའི་ཐོག་ནས་འདི་ན་གྲོས་འཆར་འཁྱེར་ཡོང་ཡས་དེ་འགྲིག་གི་མི་འདུག་ད་ག་ནང་བཞིན་གྲོས་འཆར་འདོན་གནང་མཁན་གྱིས་གསུངས་སོང་། ངག་ཐོག་ནས་འགྲེལ་བཤད་མང་པོ་བསྐྱོན་སོང་། ནང་མིའི་ལོ་རྒྱུས་དང་དེ། ང་ཚོ་ལས་ནང་མིའི་ལོ་རྒྱུས་བཤད་ཡས་མེད་པ་མེད། ནང་མི་མིང་ཡོད་མཁན་ཡིན། ག་རེ་ཡིན་ནའི་ཡིན། སྤོབས་པ་མཐོ་པོ་ངང་ནས་བཤད། བོད་པ་གཙང་མ་གཙང་རྐྱང་ཡིན་པའི་ཐོག་ནས་སྤོབས་པ་མཐོ་པོ་ངང་ནས་བཤད་ཐུབ་ཡ་གི་ལོ་རྒྱུས་ཅིག་ཡོད། ཡིན་ནའི་འདི་གྲོས་ཚོགས་འདི་ནང་བཤད་ཡ་མ་རེད། ང་ཚོ་ད་ལྟ་གྲོས་ཆོད་འདི་འགྲོ་དང་མ་འགྲོ། གྲོས་ཆོད་འདི་འགྲིག་དང་མ་འགྲིག་ད་ག་ནང་བཞིན་འདི་མཉམ་དུ་ག་རེ་གསུངས་སོང་། གྲོས་འཆར་འདོན་མཁན་རེད། ད་ག་ནང་བཞིན་རྒྱབ་སྐྱོར་གནང་མཁན་གྱིས་སྤྱི་འཐུས་རྒྱུན་ལས་ཀྱི་དྲང་པོ་མ་བྱས་པ་འདི་བཤད་ཀྱི་ཡིན། བཤད་དགོས་མཐོང་གི་ཡོད། འདི་བཞིན་བཤད་ཀྱི་ཡིན་གསུངས་སོང་། རང་ཉིད་སྤྱི་འཐུས་རྒྱུན་ལས་ནང་ཡོད། འདི་སྐབས་སུ་བགྲོ་གླེང་མང་པོ་བྱུང་། ད་ག་ནང་བཞིན་སྤྱི་འཐུས་ད་ལྟ་རྒྱབ་སྐྱོར་གནང་མཁན་གྱིས་གསུངས་སོང་། སྤྱི་འཐུས་རྒྱུན་ལས་ནང་དཔུང་སྒྲིག་བཞག་གསུངས་སོང་། དཔུང་ག་འདྲས་སྒྲིག་རེད། ང་ཚོ་མང་གཙོ་ཡིན་གསུང་གི་ཡོད་མ་རེད་པས། དཔུང་ག་འདྲས་སྒྲིག་མེད་འདི་ཁུངས་སྐྱེལ་དགོས་ཀྱི་རེད་མ་གཏོགས། དཔུང་སྒྲིག་དཔུང་སྒྲིག་ལབ་ན་ད་ལྟ་དེ་ལས་བསྡད་འདུག་བ། དེ་ཁྱེད་རང་ཚོ་སྤྱི་འཐུས་14་གི་སའི་སྐྱོན་འདི་དཔུང་མ་རེད་པས་ནི། མང་གཙོ་ལམ་ལུགས་ཐོག་ནས་ང་ཚོ་བགྲོ་གླེང་མང་པོ་བྱས། བགྲོ་གླེང་མང་པོ་བྱས་མཐའ་མ་ལག་པ་བརྐྱངས་རེད། ལག་པ་བརྐྱངས་དུས་མང་མོས་ཐོབ་ན་ད་དེ་སྤྱི་འཐུས་རྒྱུན་ལས་ཀྱི་ཐག་གཅོད་དེ་འགྲིག་གི་ཡོད་མ་རེད་པས། དྲང་པོ་མ་རེད་པས། སྤྱི་འཐུས་རྒྱུན་ལས་ཐག་གཅོད་ག་འདྲ་ཞིག་དགོས་ཀྱི་ཡོད་རེད། རང་དང་བསམ་ཚུལ་མཐུན་པ་ཅིག་བྱུང་ན་འདི་མཐུན་པ་བྱས། དྲང་པོ་ཡིན་པ་བྱས། རང་གི་བསམ་ཚུལ་དང་མ་མཐུན་པ་ཡིན་ན་འདི་དྲང་པོ་མ་རེད་པས། ད་ག་ནང་བཞིན་གང་ཟག་ལ་ལྟོས་ནས་མེད། གསུང་གི་ཡོད། རྒྱབ་སྐྱོར་གནང་མཁན་གྱིས་གསུངས་སོང་། སྙན་པོ་བཤད་དང་མ་བཤད། གང་ཟག་རང་རེད་བ། དེ་མདོ་སྟོད་སྤྱི་འཐུས་བསོད་ནམས་སྟོབས་རྒྱལ། མདོ་སྟོད་སྤྱི་འཐུས་བསོད་ནམས་སྟོབས་རྒྱལ་ག་འདྲས་བྱས་ནས་སླེབས་རེད་བསམ་གྱི་འདུག་རྐུབ་བཀྱག་འདི་སྒང་ལ་སུས་བཏང་རེད་བསམ་གྱི་འདུག་སྤྱི་འཐུས་མི་14་དེ་གིས་བཏང་རེད་པས། ད་ག་ནས་སྤྱི་འཐུས་མི་14་དེ་གིས་ཕུད་ཆོག་ཆོག་ཡོད་རེད་པས། འདི་དགོངས་པ་བཞེས་དགོས་རེད་བསམ་གྱི་འདུག་མདོ་སྟོད་སྤྱི་འཐུས་བསོད་ནམས་སྟོབས་རྒྱལ་རྒྱབ་སྐྱོར་མེད་མཁན་དང་བདག་པོ་མེད་མཁན་མ་རེད་ད། མི་14་དེ་གིས་ཕུད་ཆོག་ཆོག་དང་མི་14་དེ་གིས་གཅིག་འགྲིག་གི་མི་འདུག་ལབ་ཆོག་ཆོག་མ་རེད། གང་ཟག་རང་ལ་ཐུག་བཞག་འདི་གང་ལྟར་དང་སྤྱི་འཐུས་རྒྱུན་ལས་ཀྱིས་ཐག་གཅོད་བྱས་པ་དེ་འགྲིག་གི་མི་འདུག་གསུང་གི་ཡོད་རེད་པ། ད་འདི་གང་ཟག་མེད་ན་ད་ག་པར་འཁྱེར་འགྲོ་གི་ཡིན་པས། མ་འོངས་པ་མ་འོངས་པ་མ་འོངས་པ་ཡིན་ན་སྐབས་15་པ་ལ་ནི་ཁྱེར་ཤོག་ད། རྒྱབ་སྐྱོར་བརྒྱ་ཆ་100་ཡོད། ཚིག་ལ་མ་ལྟ་དོན་ལ་ལྟ་ལོ། ངས་དོན་རང་ལ་ལྟ་འདི་འགྲེལ་བཤད་རྒྱག་གི་ཡོད། ཚིག་ད་སྙན་པོ་དཔེ་འདུག་ད་ག་ནང་བཞིན་སྤྱི་འཐུས་ཚོགས་གཙོ་ཟུར་པ། ད་མིང་མ་བོས་ན་ཚོགས་གཙོ་ཟུར་པ་མང་པོ་ཡོད་ཙང་། སྤྱི་འཐུས་པད་མ་འབྱུང་གནས་ལགས་ཀྱིས། ཚོགས་གཙོ་ཟུར་པ་པད་མ་འབྱུང་གནས་ལགས་ཀྱིས་གསུངས་སོང་། དེ་སྔ་ལམ་ལུགས་དང་མཐུན་གྱི་མི་འདུག་ལམ་ལུགས་དང་མ་མཐུན་པའི་རྒྱུ་མཚན་དེ་སྔའི་ལོ་རྒྱུས་ནང་ལ་སྤྱི་ཟུར་པད་མ་བདེ་ལེགས་དང་ཀརྨ་རྒྱ་མཚོ་ཁོ་རང་གཉིས་ལམ་གྲོན་ཞུ་བའི་སྐབས་སུ་ལ་གནང་ཡོད་མ་རེད། དེ་ཐག་གཅོད་བྱེད་མཁན་ཅིག་གིས་བྱས་རེད། སྤྲད་དགོས་མ་སྲིད་པ་ཅིག་མ་སྤྲད་པ་རེད། དེ་ཐག་གཅོད་བྱེད་མཁན་སྐབས་མཚམས་སྐབས་མཚམས་ཐག་གཅོད་བྱེད་མཁན་ཅིག་བྱས་རེད་མ་གཏོགས། འདི་སྔོན་མ་མི་འདུག་ད་ལྟ་བྱེད་རྒྱུ་འདི་དྲང་པོ་མ་རེད། ག་འདྲ་གསུང་གི་རེད། སུས་ཐག་གཅོད་ཐུབ་ཀྱི་རེད་འདི། ད་ག་ནང་བཞིན་སྤྱི་འཐུས་སྒྲོལ་མ་ཁ་ས་དེ་སྒྲོལ་མ་མཚོ་མོ་ལགས། ཚགས་པར་རེ་ནང་བཞིན་ཕ་གིར་བཏང་ཟིན། དེ་ཚོགས་གཙོ་ཁོ་རང་གིས་ཐག་གཅོད་གནང་འདུག་སྤྱི་འཐུས་རྒྱུན་ལས་ཐག་གཅོད་ག་ཡེ་བྱས་མེད་པ། སྤྱི་འཐུས་ཀྱི་ཚོགས་གཙོ་གིས་ཐག་གཅོད་གནང་ཡ་དབང་ཆ་ཡོད་རེད་པས། འདི་ལམ་སང་ཆོག་གི་མ་རེད་ལབ། སྤྱི་འཐུས་བསོད་ནམས་སྟོབས་རྒྱལ་ལགས་བདེ་སྡུག་ཞུས་རེད། བདེ་སྡུག་ཞུ་ཆོག་གི་མ་རེད་པས། བདེ་སྡུག་ཞུ་ཡ་དེ་ལ་ང་ཚོས་ཐག་གཅོད་བྱེད་རྒྱུ་དེ་དྲང་པོ་མ་རེད། སུས་ཐག་གཅོད་ཐུབ་རེད། བདེ་སྡུག་མི་མང་གཅིག་གིས་བདེ་སྡུག་ཞུ་ཆོག་གི་ཡོད་རེད། འདི་རྒྱུན་ལས་ནང་སླེབས་བཀའ་མོལ་བྱུང་ཐག་གཅོད་བྱུང་བ་ཅིག་རེད་མ་གཏོགས་དཔུང་སྒྲིག་མ་རེད་ད། དཔུང་སྒྲིག་དགོངས་ཀྱི་ཡོད་ནའི་འགྱོད་པ་རྩ་བ་རང་མེད། དཔུང་སྒྲིག་གི་ཡོད། དེ་འདྲས་དགོངས་ཀྱི་ཡོད་པ་ཡིན་ན་ཕྱིར་འཐེན་བྱེད་དགོས་ཡ་མེད། ད་ག་ནང་བཞིན་གྲོས་འཆར་དེ་རྒྱབ་མ་ཕྱིར་འཐེན་བྱེད་རོགས་བྱེད་ཟེར་འབོད་སྐུལ་ཞུ། འབོད་སྐུལ་ཞུ་འདོད་མེད། ག་རེ་བྱས་ནས་འབོད་སྐུལ་ཞུ་དགོས་རེད། གྲོས་འཆར་དེ་སླེབས་པར་སོ་སོའི་བསམ་ཚུལ་བཤད། ཕྱིར་འཐེན་བྱེད་རོགས་བྱེད་རྩ་བ་རང་ནས་ཞུ་གི་མེད། རང་རང་ཐག་གཅོད་བྱེད་དགོས་ཀྱི་ཡོད་རེད། འདི་ཐག་གཅོད་བྱེད་པ་ཞིག་ཚོ་དགག་པ་མཐའ་གཅིག་ཏུ་ཞུ་གི་ཡོད། གང་ཟག་ལ་དམིགས་མེད་སྙན་པོ་ཞུ་གསུང་གི་ཡོད་རེད་དེ། སུ་ལ་ཡིན་ན་སྐད་ཆ་བཤད་ཡ་ཡོད་རེད། བཤད་ཡ་མེད་པ་མ་རེད། ང་ཚོས་ང་རང་ཉིད་ང་འདྲ་བོ་བྱས་ནས་སྐབས་13་ནས་ཡོད་སྤྱི་འཐུས། སྐད་ཆ་མང་པོ་མ་བཤད་མཁན་ཅིག་ཡིན། གང་འཚམ་ཅིག་ནས་སྐད་ཆ་མ་བཤད། གྲོས་ཚོགས་ནང་སྐད་ཆ་མ་བཤད་མཁན་ཆགས་འགྲོ་ཆགས་འགྲོ་བྱས་ནས་བསྡད་དེ། བཤད་དགོས་ན་བཤད་མ་ཤེས་མཁན་མེད་ད། བཤད་ཤེས་ཀྱི་ཡོད། སྐད་ཆ་ག་ཚོད་ཉུང་ན་ཡག་གི་རེད། སྐད་ཆ་ག་ཚོད་ཉུང་ན་རྙོག་དྲ་ཉུང་གི་རེད་བསམ་ནས། སོ་སོ་བསམ་བློ་འདི་འཁྱེར་ནས་བསྡད་དེ་ཡོད། སྐར་མ་5་ཙམ་བཞུགས་དུས་རེད་ན། དེ་འདྲ་ཡིན་དུས། ཐག་གཅོད་ག་རེ་གནང་བ་ཡིན་ནའི། དགོངས་པ་ཡག་པོ་བཞེས་གནང་ན་ཡག་པོ་འདུག་ད་ག་ནང་བཞིན་ང་ཡི་འདི་ནས་གྲོས་ཚོགས་འདི་ནས་ཐོན་འགྲོ་གི་ཡིན། གྲོས་འཆར་འདི་འཁྱེར་ཡོང་སྟངས་གདོང་ལ་མི་14་དེ་གི་མཚན་རྟགས་རྒྱབ་དཔུང་བསྒྲིགས་ནས་ཡོང་གི་ཡོད་པ་དེ། དེའི་ཐོག་མ་ཝོག་ཨའུཊ་བྱེད་ཡ་ཡིན་ཞུ་ཡ་ཡིན། སྤྱི་འཐུས་བསོད་ནམས་ཚེ་རིང་ཧྥ་ར་སི་ལགས། དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་སྒེར་གྱི་གྲོས་འཆར་ལ་ས་ཡིག་བརྒྱབ་ཡོད། གནས་ཚུལ་བལྟས་ནས་ས་ཡིག་བརྒྱབ་ཡོད་མ་གཏོགས་ཅིག་དཔུང་སྒྲིག་ཡས་ཀྱི་ཆེད་དུ་རྩ་བ་ཉིད་ནས་ས་ཡིག་བརྒྱབ་མ་མྱོང་། ད་ལྟ་བར་དུ་བརྒྱབ་མ་མྱོང་ལ། རྗེས་མ་ཡང་རྒྱབ་རྩིས་ཀྱི་བསམ་བློ་ཡང་མེད། བློ་ཡི་ཡུལ་ལ་མེད། ད་ང་ཚོ་ སྐར་མ་5་ལས་མེད་ཙང་། རྒྱུ་མཚན་ག་རེ་ལ་བརྟེན་ནས་འདི་རྒྱབ་སྐྱོར་ཞུས་པ་ཡིན་ཞུས་པ་ཡིན་ན། སྐབས་11་གི་སྤྱི་འཐུས་ནས་ཚོགས་བཅར་དགོས་པ། ཕྱི་རྒྱལ་ནས་སྤྱི་འཐུས་གསུམ་མ་གཏོགས་ཡོད་མ་རེད། བཅའ་ཁྲིམས་རིན་པོ་ཆེའི་དགོངས་དོན་ལྟར། བྱང་ཨ་རི་དང་ཁེ་ན་ཌ་ནས་གཅིག་ཡོང་ཡ་ཡོད་རེད། ཡོ་རོབ་ནས་སྤྱི་འཐུས་གཉིས་ཡོད་རེད། དེ་མིན་སྤྱི་འཐུས་དེ་ག་དེ་ཚང་མ་ལོ་རྒྱ་བལ་འབྲུག་གསུམ་ནས་ཡོང་དགོས་ཀྱི་ཡོད་རེད། དེ་གཏན་ལ་ཕབ་པའི་གནས་ཚུལ་ཞིག་རེད། ད་གིན་ཚོགས་གཙོ་ཟུར་པས་ཁེ་ན་ཌ་ཁོ་རང་ཨོ་སི་ཀྲེ་ལི་ཡ་ལ་བཞུགས་ནས་ཝོ་ཊི་བླུགས་ལབ་ཡ་དེ། དེ་ཚོགས་གཙོ་ཟུར་པའི་གི་གཏམ་བཤད་འདི་ཡག་པོ་མ་རེད། དེ་བླུགས་ཆོག་གི་ཡོད་མ་རེད། ང་ཚོ་ཨིང་ལན་དང་ཡོ་རོབ་ལ་ཡོད་མཁན་ཚོ་དེ་ལ་ཆོལ་ཁ་ཆོས་བརྒྱུད་ཀྱི་སྤྱི་འཐུས་བདམས་ཆོག་གི་ཡོད་མ་རེད། ང་ཚོ་ཝོ་ཊི་བླུགས་ཆོག་གི་ཡོད་མ་རེད། དེ་ལངས་ཆོག་གི་ཡོད་མ་རེད། དེ་ཁོ་བཅའ་ཁྲིམས་སྒྲིག་གཞི་ལ་འགྲོ་དགོས་མ་རེད་ཅིག་ག་བ་ཡིན་ན་གནས་ཀྱི་གནས་ཚུལ་འདི་ནི་མ་རེད་པ། བལ་ཡུལ་གྱི་སྤྱི་འཐུས་ཚོ་གནས་ལུགས་གནས་སྟངས་ཞུས་ནི། ང་ཚོས་བཅའ་ཁྲིམས་སྒྲིག་གཞི་བསྐྱར་བཅོས་བྱས་པ་རེད། ང་རང་ཚོ་རང་གྲོས་ཚོགས་འདིའི་སྐབས་ལ། རྩིས་འཁོར་འགྲོ་སྟངས་གཅིག་གི་ཐོག་ནས་ང་ཚོ་གནས་ཚུལ་བྱེད་དགོས་རེད་མ་གཏོགས་གཅིག་གི། ལས་རིམ་རྣམ་གཞག་སྤྱི་འཐུས་སྐལ་བཟང་རྒྱལ་མཚན་ལགས་ལས་རིམ་རྣམ་གཞག་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངས་ལས་རིམ་རྣམ་གཞག་ཞུ་ཡག་དེ། ད་འདི་ཡིག་ཆ་དེ་ག་རང་གི་ཐོག་ནས་གལ་སྲིད་གཏན་འབེབས་བྱེད་དགོས་པ་ཡིན་ན། ཨ་ནི་སོ་སོ་གི་ཡིན་ན་ཡང་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། དེ་ཡིན་དུས། ད་འདི་དེ་ག་རང་གི་ཐོག་ལ་འགྱུར་བ་མེད་པའི་ཐོག་ལ་འགྲོ་དགོས་པ་ཡིན་ན་རྒྱབ་སྐྱོར་ཞུ་ཐུབ་ས་མ་རེད། ཕྱིར་ཐོན་དགོས་ཐུག་ས་རེད། དེ་ཡིན་དུས་ཐོན་པ་ཡིན་ན་གྲོས་འཆར་ཚང་དགོས་མི་འདུག་ཨ་ནི་དེ་ཚོགས་གཙོ་གིས་ཐག་གཅོད་གནང་རོགས་ཞུ་ཡ་ཡིན། ད་ལྟ་མི་29་ཚོགས་གཙོ་བརྩིས་པའི་གི་གསུམ་དྲུག་དགུ་12 15 18 20 23 26 28 ཚོགས་གཙོ་བརྩིས་པའི་གི་29་ཆགས་ཀྱི་འདུག་མི་གཅིག་ཐོན་པ་འདྲ་བོ་བྱས་ན་ད་ལྟའི་གྲུབ་ཆ་ཚང་གི་འདུག་དེའི་རྗེས་ལ་སུ་ཐོན་པ་ཡིན་ནའི་ཨ་ནི་ཚོགས་འདུ་སྒོ་བརྒྱབ་ཡ་རེད། དེ་ཚོགས་འདུ་སྒོ་བརྒྱབ་དང་མ་བརྒྱབ། ད་གིན་ཚོགས་གཙོ་ཞུས་གྲུབ་པ་ཡིན། ཚོགས་འདུ་སྒོ་བརྒྱབ་མ་བརྒྱབ་གནས་སྟངས་ག་འདྲ་ཅིག་ལ་སླེབས་ཀྱི་རེད་མ་རེད། འགན་འདི་ང་ཚོ་གྲོས་ཚོགས་འཐུས་མི་ཡོངས་རྫོགས་ལ་ཡོད་རེད་མ་གཏོགས་གཅིག་གི་ཚོགས་གཙོ་གཅིག་པོ་ལ་ཆགས་ཀྱི་ཡོད་མ་རེད། ངེད་ཀྱི་ལས་འགན་འདི་གྲོས་ཚོགས་འདི་ཁྲིམས་དང་སྒྲིག་གཞི་གི་དགོངས་དོན་འགྲོ་ཡ་དེ་ལྟ་ཡ་རེད། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟ་བར་དུ་བཀའ་མོལ་གནང་མཁན་གྱིས་གནང་བ་རེད། བཀའ་མོལ་གནང་བསྡད་མཁན་ཁག་ཅིག་ལྷག་བསྡད་ཡོད་རེད། དེ་ཚོ་ལ་གོ་སྐབས་རག་གི་ཡོད་མེད་མི་ཤེས། ཡིན་པ་ཡིན་ནའི་ཚང་མས་ཀྱི་བསམ་བློ་བཏང་། གང་ལྟར་འདི་གའི་ཚང་མ་བོད་ནང་ལོགས་ལ་མཐོང་ཡ་ཅིག་རེད། བཙན་བྱོལ་ནང་ལོགས་ལ་མཐོང་ཡ་ཅིག་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་ང་ཚོ་བཙན་བྱོལ་བོད་གཞུང་གི་མང་གཙོའི་ཀ་བ་གསུམ་དང་གཅིག་གཅིག་གཅིག་གཉིས་གཉིས་ཟེར་ནས་བཤད་བསྡད་ཡ་འདི་ངོ་གདོང་ག་པར་སླེབས་ཀྱི་ཡོད་མེད་ད་གསལ་པོ་ཞེ་པོ་ཅིག་ང་རང་ཚོ་རང་གིས་རྡོག་རྒྱག་དེ་བཏོན་ཡོང་དགོས་པ་རེད། དེ་ཡིན་དུས་ཙམ་པ་ལ་ཡ་འདི་ང་ཚང་མས་འགན་འཁྱེར་དགོས་ཀྱི་རེད་མ་གཏོགས་གཅིག་གི་ཚོགས་གཙོ་གཅིག་པོས་འགན་འཁྱེར་ཐུབ་ཡ་ཡོད་མ་རེད་ཟེར་ནས་ཞུ་ཡ་ཡིན། སྤྱི་འཐུས་བསོད་ནམས་ཧྥ་སི་ལགས་མུ་མཐུད་ནས་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ཐུགས་རྗེ་གནང་། དོན་ཚན་གཉིས་པ་དེ་ལ། ལས་རིམ་རྣམ་གཞག་རེད་པས། འདི་བང་བསྒྲིགས་བཞག་ཡོད། འདི་ཕྱག་བརྐྱང་གི་ཡིན་ན་ངས་མིང་བྲིས་ཤོག་ལས་རིམ་རྣམ་གཞག་ཐག་གཅོད་ཟིན་པ་ཡིན། ཐག་གཅོད་ཟིན་པ་ཡིན། ཚོགས་འདུ་མུ་མཐུད་ནས་འགྲོ་ཡ་ཡིན། དཔལ་ལྡན་ཚོགས་གཙོས་དོན་ཚན་གཉིས་པ་དེ་ལ། རང་ཉིད་ཀྱི་བསམ་པ་ལ། ད་ལྟའི་གི་འབྱུང་འགྱུར་འདི། བཙན་བྱོལ་བོད་གཞུང་མཛད་གཙོ་རྣམ་པ་ཚོ་གི་ཟུར་ཕོགས་ཐོབ་ཐང་དེ་གའི་དེ་སྒྲིག་གཞི་ལ་འགལ་གྱི་འདུག་བསམ་གྱི་འདུག་གལ་སྲིད་ང་ཚོ་ད་ལྟའི། སྤྱི་འཐུས་བསོད་ནམས་ཧྥ་སི་ལགས་མཚམས་བཞག་རོགས་གནང་། གྲོས་ཚོགས་ཀྱི་གྲུབ་ཆ་མ་ཚང་པའི་དབང་གིས་སང་སྔ་དྲོ་ཆུ་ཚོད་10་བར་དུ་ཚོགས་གསེང།